བོད་སྐད་ཐོག་ནས་མར་ཏོག་ཙམ་འགྲེལ་བཤད་རྒྱག་རོགས། ཐོག་མ་དེ་འཇམ་དབྱངས་ཕུན་ཚོགས་ཀྱི་ཡུ་ཊུབ་པ་ལྟ་མཁན་ཚང་མ་ལོ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་འདི་ང་ཚོ་སྦིར་བོད་ཁམས་བཟོ་ལས་ཚོགས་པ་བདེ་སྣང་གླིང་གི་ངོས་ནས། ད་རིང་འདི་རྒྱ་གར་གྱི་ད་ལྟ་ཨེ་ཇུ་གི་ཁོངས་ལ་ཡོད་པའི་ཐ་རུ་ཟེར་ནས་ད་ལྟ་གྲོང་གསེབ་ཅིག་ཡོད་རེད། དེ་ལ་ཨ་ནི་བྷ་བྷ་ར་བི་ཀུ་མར་གྱིས་ད་ལྟ་དེ་རྒྱ་གར་ལྷ་ཁང་ཅིག་ཧིན་དུ་ལྷ་ཁང་ཅིག་དེ་བཞེངས་བཞག་ཡོད་རེད། དེ་ཡོང་དུས་སྐབས་སུ་ཨ་ནི་བྷ་བྷ་ར་བི་ཀུ་མར་ཁ་སང་སྔོན་མ་ཨ་ནི་ང་མ་གི་ཐུག་བྱས་ནས་ཨ་ནི་ཁོ་རང་གིས་དེ་དགོན་པ་ལ་སངས་རྒྱས་ཀྱི་སྐུ་ཅིག་བཞེངས་ཐུབ་ན་དཔེ་ཡག་པོ་འདུག་ཟེར་ནས་ཁོ་རང་དེ་འདྲ་གསུང་གི་འདུག་དེ་ཡོང་དུས་སྐབས་སུ་ད་ངས་རོགས་པ་བྱེད་ཐུབ་ཀྱི་འདུག་ད་ཡིན་ཟེར་ནས་ཞུས་པ་ཡིན། དེ་ཡོང་དུས་སྐབས་སུ་ད་ད་རེས་དངོས་སུ་ད་ད་རེས་ས་ག་ཟླ་བའི་གི་ཚེས་པ་15་དུས་ཚོད་ཁྱད་པར་ཅན་ཡི་གི་སངས་རྒྱས་ཀྱི་དུས་ཚོད་ཆགས་ཡོད། དེ་འདྲའི་གི་དུས་ཚོད་ཅིག་ལ་ཨ་ནི་ད་ད་རེས་དངོས་སུ་སྐུ་འདྲ་མར་གདན་འདྲེན་ཞུ་ཐུབ་པ་དེ་འདྲ་ཆགས་སོང་། ད་སྤྱིར་བཏང་ལས་གཞི་དེ་འགོ་བཙུགས་ནས་ལོ་གཅིག་ཆགས་འགྲོ་གི་རེད། ཡིན་ན་དུས་ཚོད་དེ་ཏག་ཏག་ར་ཅིག་རེད་མ་ཐུབ་པ་བྱས། ང་རང་མ་ཁོམ་པ་བྱས། ཚེས་པ་15་ཅིག་ལ་ངས་བཞག་དགོས་ར་དྲན་ཡག་གི་བསམ་བློ་དེ་འདྲ་ཡོད་དེ། ཡང་ང་མ་གི་ལྡེ་ར་ལྡུན་སེ་ལ་ཀུའི་སྤུ་གུ་ལེན་ག་འགྲོ་བའི་དུས་ཚོད་དེ་འདྲ་དང་སྐབས་དུས་དེ་ཅན་ཅན་ཁེལ་བསྡད་བྱས་ནས་རེད་མ་སོང་། མདང་དགོང་ང་ད་ད་རེས་ག་འདྲ་བྱས་ནས་བཞག་དགོས་འདུག་དྲན། མདང་དགོང་མཚན་ཆུ་ཚོད་5་པ་ཙམ་མ་ནས་ཡང་ཐོན། མཚན་ཆུ་ཚོད་2་པ་ཙམ་ང་དེ་སྦིར་ཡར་འབྱོར་སོང་། ད་རེས་ཚེས་པ་15་ཡིན་དུས་སྐབས་སུ་ད་རེས་བཞག་ཐུབ་ན་འདྲ་དྲན། ཨུ་ཚུགས་རེ་བཞག་ཡོད། ད་ད་རེས་ཡིན་པ་ཡིན་ན། དེ་འོས་ཀྱི་སྐབས་མཚམས་ཆགས་ཡོང་དུས་སྐབས་སུ་ཡང་རྒྱ་གར་གྱི་ཡུལ་མི་དེ་ཚོ་ཁོ་རང་ཚང་མ་ཡང་ཕ་གིའི་འོས་བསྡུ་གི་ནང་ལ་བྲེལ་བ་ཆགས་བྱས་ནས་ད་རེས་སུ་དམིགས་བསལ་འཛོམས་ཐུབ་མ་སོང་། ཡིན་པས་ན་སྐུ་འདྲ་ད་རེས་གདན་འདྲེན་ཞུས། ད་ནང་ཞོགས་ཀས་སྐུ་འདྲ་སྐྱབས་རྗེ་རོང་པོ་སྤྲུལ་སྐུ་རིན་པོ་ཆེ་གིས་ཨ་ནི་རབ་གནས་གནང་བྱས་རེད་བ། དེ་དཔེ་མ་སྲིད་ཡག་པོ་བྱུང་སོང་། དེ་ད་ད་རེས་བསྡད་བཞག་ཨ་ནི་སང་ཉིན་དུས་ཚོད་གཞན་དག་དུས་ཚོད་ཚེས་བཟང་དུས་ཚོད་ཡག་པོ་ཅིག་ལ་ཨ་ནི་ང་ཚོ་དེ་ད་ལྟ་ཇོ་གི་ན་ག་ཁོང་གི་MLA་ད་ལྟ་པར་ཀ་ཤ་ར་ན་མཆོག་དང་ཨ་ནི་དེ་ས་གནས་ཀྱི་ཚོགས་གཙོ་རེད། ཨ་ནི་ཧིན་དུ་ཁོ་རང་ཚོ་གི་ཚོགས་གཙོ་རེད། ཁོང་ཚོ་ཚང་མ་དེ་ཡོང་བྱས་ནས་ཞལ་ལག་ཅིག་བཏང་བྱས་ནས་གྲོང་གསེབ་དང་ཚང་མ་འཛོམས་ནས་ཡང་ང་ཚོ་དངོས་སུ་དེ་ཞུགས་ལ་བསྡད་ཡ་ཅིག་དེ་འདྲ་ཆགས་ཡོད། ད་ད་རེས་འདི་ཨ་ནི་སྐུ་འདྲ་དེ་ཡང་དེ་སྐོར་ལ་ངས་ཅུང་ཙམ་ཞུས་པ་ཡིན་ན། ཨ་ནི་ལས་གཞི་དེ་འདྲ་སྤེལ་དུས་སྐབས་སུ་ཡང་དངུལ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡོང་དུས་སྐབས་སུ་ད་ལྟ་ངས་བསྡོམས་དེ་ཆ་ཚང་ཅིག་ངས་ཚར་མ་སོང་རེད་པ། ཡིན་པས་ན་དངུལ་ང་ལ་ད་རེས་སྐུ་འདྲ་གི་ཞལ་འདེབས་གནང་མཁན་དེ་ད་ལྟ་ང་རང་ཚོ་སོ་ནོ་རི་ཇན་གྱི་སྦྱིན་བདག་ཀརྨ་ཀུན་བཟང་ཁོང་གིས་གནང་རེད། དེ་ག་ནང་བཞིན་སྐུ་འདྲ་དེ་ང་ཚོ་ལྡི་ལི་ནས་བླུས་པ་ཡིན། ཨ་ནི་འདི་ད་ལྟ་ང་རང་ཚོ་ཆོས་གླིང་ཚང་གི་དེའི་དུས་ཚོད་ཀྱི་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་བླ་མ་ཚེ་རིང་ཚེ་དབང་སྐལ་བཟང་ལགས་ཁོང་རང་ལྡི་ལི་ལ་མར་ཕེབས་བྱས་ནས་ཨ་ནི་ཁོང་གིས་སྐུ་འདྲ་འདི་གཟིགས་བྱས་ནས་ནི་ད་ལྟ་སྐུ་འདྲ་འདི་དེ་ནང་ལ་བཞག་རེད། སྐུ་འདྲ་གི་དཔེ་འགྲོས་དེ་ཚོ་དཔེ་མ་སྲིད་ཡག་པོ་ཡོད་རེད་བ། དེ་བྱས། ད་ནང་བཞིན་གྱི་ད་ད་རེས་ང་ཚོ་འདིའི་སྦྱིན་བདག་དེ་ངེད་ཀྱི་ནང་ལོགས་ལ་ཨ་ནི་ང་རང་ཚོ་སྡེ་དགེ་བོད་ཁམས་བཟོ་ལས་ཚོགས་པའི་གི་ཚོགས་གཙོ་སྲས་འཆི་མེད་རྡོ་རྗེ་མཆོག་བྱས། ཨ་ནི་དེ་ནང་ཆེན་བོད་ཁམས་བཟོ་ལས་ཚོགས་པའི་གི་ཚོགས་གཙོ་སྲས་འཇམ་དབྱངས་རྒྱལ་མཚན་ལགས་རྣམ་པ་གཉིས་དང་། ཨ་ནི་ང་རང་གི་ངོས་ནས་ཨ་ནི་ཡང་དེ་ཞལ་འདེབས་ཅིག་ཕུལ་ཡ་ཅིག་བྱས། སྤྱིར་བཏང་ཞལ་འདེབས་ཀྱི་ད་དངུལ་གྲངས་དེ་ངས་སང་ཉིན་ཡིག་ཆ་ཅིག་བཟོ་བྱས་ནས་དེ་ནང་ལ་མར་ཆ་ཚང་མར་ཕུལ་ཡོང་གི་རེད་བ། ད་ལྟ་ཨ་ནི་དེའི་སྒང་ལ་ཨ་ནི་ད་ལྟ་ང་ཚོ་ཀརྨ་ཚེ་དབང་ང་རང་ཚོ་ད་ལྟ་སྡེ་དགེ་ཁོངས་ནས་རེད། ད་ལྟ་ཨ་རི་ལ་བཞུགས་ཡོད་རེད། ཁོ་རང་གིས་ཞལ་འདེབས་ཅིག་ཕུལ་ཡོད་རེད། དེ་ག་ནང་བཞིན་ངའི་ཁྱིམ་མཚེས་ཅིག་ཡོད། ཁོ་རང་གིས་རྒྱ་གར་ཅིག་ཡོད། ཁོ་རང་གིས་ཡང་སྒོར་མོ་1000་ཅིག་ཞལ་འདེབས་ཅིག་ཕུལ་སོང་རེད་བ། དེའི་རྗེས་ད་ཁ་སང་འདི་ཚང་མ་ལས་འོང་དུས་སྐབས་སུ་ཡང་ཅིག་དངུལ་ཏོག་ཙམ་མ་འདང་ཡ་གནས་སྟངས་དེ་འདྲ་ཅིག་བྱུང་སོང་། དེ་འདྲ་ཡོང་དུས་སྐབས་སུ་38000་ཙམ་ཅིག་མ་འདང་ཡ་དེ་འདྲ་བྱུང་སོང་། དེ་ཡང་ངས་ང་རང་ཚོ་གི་སྔོན་མ་གྲྭ་ཟུར་གྱི་གྲོགས་པོ་དེ་འདྲ་ཡོད་རེད། ཨ་རི་ལ་པད་མ་བསྟན་འཛིན་ལ་ངས་ཁ་པར་ཅིག་བཏང་པ་ཡིན། དེ་ཁོ་རང་ཉི་མ་གཅིག་འགོར་མ་སོང་། པད་མ་བསྟན་འཛིན་དང་བླ་མ་བསྟན་འཛིན་མིག་དམར་ཁོང་རྣམ་པ་གསུམ་གྱིས་སྦྱིན་བདག་བྱས་བྱས་ནས་ཉི་མ་གཉིས་གསུམ་གྱི་ནང་ལོགས་ལ་དངུལ་དེ་ཆ་ཚང་བཏང་ནས་སོང་། དཔེ་མ་སྲིད་ཕན་ཐོགས་པོ་བྱུང་ཟེར་ནས་ཞུ་ཡ་དེ་ཡིན། ད་དེ་སྤྱིར་བཏང་ང་ཚོའི་གི་འཆར་གཞི་ལ་སྤྱིར་བཏང་འདི་གཅིག་གི་བོད་པའི་གི་བཟོ་ལྟ་བཟོ་འདྲ་ཅིག་ཡག་པོ་ཅིག་བཟོ་དགོས་དྲན་སོང་སྟེ། ད་ང་ཚོའི་ལས་འགན་དེ་ངས་དེ་ལ་ག་ཚད་ལབ་བཞག་པ་ཡིན་ན་ཁོང་ཚོ་གི་ང་རང་ཚོ་གི་བསམ་བློ་དྲན་པ་ནང་བཞིན་དེ་ཏག་ཏག་ཅིག་བཟོ་ཐུབ་མ་སོང་རེད་བ། ད་དེ་བྱས་མེད་དེ་ངས་བཟོ་འདྲ་བྱས། ཉིན་གང་དེ་ལ་ལྟ་བསྡད་དེ་འོ་ན་བསྡད་མ་ཐུབ་པ་བཟོ་འདྲ་ཅིག་ཁོང་ཚོར་མངགས་བཞག་དུས་སང་ཉིན་ལས་ཚར་དུས་སྐབས་སུ་ལས་ཀ་དེ་ཏག་ཏག་རེ་ཅིག་ལས་ཐུབ་མ་སོང་ཟེར་ཞུ་ཡ་ཡིན། དེ་ནས་ཁོང་ད་ལྟ་དེ་དགོན་པ་གི་ད་དཀོན་གཉེར་བཟོ་ན་ཟེར་ན་རེད། བྷ་བྷ་ར་བི་ཀུ་མར་ད་ལོ་ཕལ་ཆེར་30་སོ་གྲངས་ཀྱི་སྒང་ནས་དེ་ཁོ་རང་བྷང་གལ་ནས་ཚུར་ཕེབས་བྱས་ནས་འདིར་བཞུགས་བྱས། འདི་དགོན་པ་དེ་ཆ་ཚང་ཁོང་གིས་བརྒྱབ་གནང་རྒྱུ་རེད། དེ་ཡིན་དུས་སྐབས་སུ་ད་རེས་འདིའི་དགོན་པ་འདི་ལ་ཡིན་ན་ཡང་ཅིག་བདག་དབང་གཞན་དག་སུ་ཡོད་མ་རེད། ཁོ་རང་རང་རེད་དེ་ཤག་དེ་ཡིན་དུས་སྐབས་སུ་ད་གྲོང་གསེབ་ཚང་མ་འདི་ལ་ནམ་རྒྱུན་དུ་ནི་ཁོ་རང་ཚོ་དེ་འཛོམས་བྱས་ནས་མི་ཕལ་ཆེར་200་300་དེ་འདྲའི་ཞལ་ལག་བཏང་ཡང་ཚོགས་པ་ཚོགས་ཡ་རེ་བ་དང་འདུན་མ་དེ་ཡང་ཁོ་ཚོ་དེ་འདྲ་གནང་དགོས་ས་རེད། དེ་ཡིན་དུས་སྐབས་སུ་बाबा जी, मैं आपका जो सपना जो है आज पूरा हुआ है। आपने भगवान बुद्ध का मूर्ति अपने मंदिर में रखने के लिए पहले बोला था, तो आज मूर्ति स्वयं यहाँ, आज का दिन बहुत बड़ी, भगवान बुद्ध के लिए बहुत बड़ी दिन है। तो आज हमने मूर्ति यहाँ पे स्थापित कर दिया है। तो आज यहाँ हमने ऐसे तो वैसे बहुत बड़ा हमने कुछ प्रोग्राम रखना था। तो आज इलेक्शन के समय है, हमारे विधायक जी है, अध्यक्ष जी है, जो जो है सब लोग आज इकट्ठे नहीं हो पा रहे हैं, इसलिए हमने आज मूर्ति को सुबह गुरु जी से इसको वो हम लोग बोलते हैं, रमने बोलते हैं। तो ये सब विजर्सन करके ये सब बहुत अच्छा हो गया। तो आपको कैसा लगा कि दो शब्द आप बोलेंगे तो अच्छा लगेगा। ठीक है, नमस्कार। सभी देशवासी से हम प्यार का आशीर्वाद देता हूँ। मैं बाबा रवि कुमार, ठारू शिव मंदिर से बोलने को लगा। बहुत दिन का मेरी तमन्ना था, 40 साल हो गया मैं इस इलाका में। हमारे तिब्बत वाला भाई है, कॉलोनी है इधर, इनको भी बहुत साल से मैं जानता हूँ। तो मैं एक टाइम था जो 24 घंटा मैं वही कॉलोनी में पड़ा रहते थे। तो ज़माना बदल गया, जगह टूटा, मैंने तोपने लगा था, मेरे को मिला नहीं है। तो चलो कैसे भी मिल गया, किसी ने दिया, किसी घरे भक्के। चलो बी रोड से स्टार्टिंग किया था मैंने, अभी ठारू में आके मैं मंदिर तंत्र बना दिया। तो मैं बहुत दिन से ढूंढ रहा था जे हमने ऐसे भगवान बुद्धिस्ट का एक मूर्ति रखने के लिए, एक छोटा सा मंदिर बनाने के लिए और सबको जानकारी देने के लिए। इनकी बराबर ही दुख कष्ट करके ज़िंदगी बिताया, फिर बन गया अपना आज 3000 साल पहले। ठीक है, तो मेरी कहने का मतलब ये होता है, हमारी भगवान राम ने 7000 साल पहले, 7500 साल पहले पैदा हुआ, भगवान किशन ने 5300 साल पहले पैदा हुआ और भगवान बुद्धिस्ट ने 3000 साल पहले पैदा हुआ। उसके बाद में सीरियल में और भी है, वो इस्लाम धर्म का भी है, क्रिश्चियन धर्म का भी है, पंजाबी धर्म का भी है। तो सब अलग अलग सिस्टम से पैदा हुआ। तो मेरे कहने का मतलब, मैं तो धर्म से लगा हुआ है। तो इनकी मैंने बोला था, इनसे बात किया था, कॉलोनी में जाके इनसे बात किया था। फिर उन्होंने भी आया, देखा, तो बोले, "बाबा जी, कहाँ बनाओगे?" हमने बोले, "इधर ही बनाना है, तो आप लोग थोड़ी मेरे को मदद करो, मैं इसको रखता है।" आज बड़ी दिन है, बहुत दिन का तमन्ना है, तो अनुष्ठान करके करने वाला था, लेकिन थोड़ा बहुत ड्रॉप हो गया, इलेक्शन लग गया, इसीलिए मैंने अनुष्ठान करने नहीं सका। तो मारी मोटा अभी मूर्ति लगा दिया। आगे एक महीना के बाद में अनुष्ठान करेगा, हमारे राणा साहब आएगा और भी यहाँ का लोकल बंदा आएगा, तिब्बत वाला भी आएगा, सब मिलके अनुष्ठान बढ़िया ढंग से कर देगा। जय माता की, जय हिंद, जय भारत माता की, जय हो।